ཤ་རོན་ཁོ་རང་ཚོ། Hello. Hello. Thank you for having us here. We're very delighted to meet with you this morning. སུད་སི་གྲོས་ཚོགས་འཐུས་མི་དང་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བྱས་ཡོད་ལ། Lovely to see you again. I met you in Sydney in 2016. So lovely to be. ཁོ་རང་གྲོས་ཚོགས་འཐུས་མི་བྱས་ད་ལྟ་སིད་ནི་ཁུལ་ལ་ང་ཚོ་བོད་རིགས་མང་ཚོགས་མང་པོ་ཡོད་དེ་ཁུལ་གྱི་ང་ཚོ་གྲོས་ཚོགས་འཐུས་མི་བྱས་ཡོད། ཨོ་སིད་ནི་ཁུལ། སིད་ནི་ཁུལ་ལ། སོ་ཕི་རེད་ཁོང་ཚོ། Come, come here. Many thanks. It doesn't matter. To be here. Yeah. ཛོ་ཡེ་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ཕ་གི་ད་རེས་དེ་ཨོ་སི་ཀྲི་ལི་ཡ་ནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཕེབས་ཡོད་རེད། འདི་ནང་ལ་ད་ལྟ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འོག་མའི་གི་ཚོགས་གཙོ་གཞོན་པ་བྱས། དེ་ག་ནང་བཞིན་ཨོ་སི་ཀྲི་ལི་ཡ་ད་ལྟ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁོང་ཚོ་ཚོགས་གཙོ་གཉིས་བྱས། དེ་ནས་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལ་བོད་མི་གནས་སྡོད་བྱེད་ས་ཆེ་ཤོས་སིད་ནི་ཁུལ་གྱི་གྲོས་ཚོགས་འཐུས་མི་གཅིག་བྱས། དེ་ཡིན་དུས་ད་དེ་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་ཕ་གི་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ད་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་དོན་གྱི་རྒྱབ་སྐྱོར་དེ་གལ་ཆེན་པོ་ཡིན་དུས་ཙང་ནས་ད་རེས་དེ་ཁོང་ཚོ་ཕེབས་བྱས་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་ཡ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་གནད་ཡོད་མི་སྣ་ཚོ་མཇལ་བྱས་ནས་ཨ་ནི་ཅིག་ང་ཚོ་བོད་དོན་གྱི་ཅིག་ག་ཚོད་རེད། རྩ་དོན་དང་འབྲེལ་བའི་གནད་དོན་དེ་ཚོ་ཁོང་ཚོ་གི་གོ་རྟོགས་དེ་མང་ང་ཡོང་ཡ་དང་། ལྷག་པར་དུ་ཁོང་ཚོ་འདི་ནས་ད་རིང་འདི་འཚམས་གཟིགས་དེ་གྲུབ་བྱས་ནས་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཅིག་གྲོས་ཚོགས་རེད། དེ་ག་ནང་བཞིན་མང་ཚོགས་རེད། དེ་ཚོ་ལ་བོད་དོན་གྱི་ཐོག་ལ་ཅིག་ཁོང་ཚོ་གི་ལས་འགུལ་སྤེལ་ཕྱོགས་དང་དེ་འདྲས་ལ་ཡང་ཤུགས་སྣོན་ཡོང་ཡ་དང་དེ་འདྲས་གནད་འགག་གཟིགས་བྱས་ནས་ད་རིང་གཙོ་བོ་དེ་འདི་གར་ང་ཚོ་འདི་ད་རིང་ཁོང་ཚོ་གཟིགས་སྐོར་འདི་འདྲ་གོ་སྒྲིག་ཞུ་བཞག་པ་ཆགས་བསྡད་ཡོད་ལགས། Well, it was a real joy to meet the Dalai Lama and to hear from him about the ད་ལན་༸གོང་ས་མཆོག་དང་མཇལ་འཕྲད་བྱུང་བར་ཧ་ཅང་དགའ་པོ་བྱུང་། ༸གོང་ས་མཆོག་གིས་བོད་དོན་གཙོས་པའི་གནད་དོན་ཅི་འདྲའི་ཐད་ལ་ཡང་སྤྱིར་རེ་བ་བཟང་ས་ནས་རྒྱག་རྒྱུའི་གལ་གནད་སྐོར་ལ་ལམ་སྟོན་གནང་སོང་། དེ་བཞིན་མགོན་པོ་མཆོག་གིས་སྐུའི་མཛའ་གྲོགས་ཌེས་མོན་ཊུ་ཊུ་དམ་པ་དེ་ཉིད་སྐོར་དང་འབྲེལ་བའི་དགོད་བྲོ་བའི་བཀའ་མོལ་མང་པོ་གསུངས་སོང་། ལྷག་པར་དུ་༸གོང་ས་མཆོག་གིས་བོད་མི་དང་བོད་དོན་ཐད་ལ་བྱམས་བརྩེའི་བློ་དང་རེ་བའི་ཐོག་ནས་ཐུགས་སེམས་བཞེས་བཞིན་པར་ང་ཚོར་སེམས་འགུལ་ཆེན་པོ་ཐེབས་སོང་། And hopeful about the future for Tibet and Tibetans. We didn't speak about any specific current issues. What we ༸གོང་ས་མཆོག་གིས་བོད་མིའི་སླད་མ་འོངས་པར་གང་གནང་དགོས་མིན་བཅས་ཀྱི་ཐོག་ལ་ཐུགས་རེ་ཇི་ལྟར་བསྐྱོན་བཞིན་པའི་སྐོར་ལ་བཀའ་གནང་སོང་། དེའི་ཁྲོད་༸གོང་ས་མཆོག་གིས་འགྲོ་བ་མི་ཚང་མའི་ཐོག་བྱམས་བརྩེའི་བློ་འཛིན་བཞིན་པ་དེ་གསལ་པོ་མཇལ་རྒྱུ་འདུག་ང་རང་ཉིད་ལྟ་བུ་ཆ་མཚོན་ན་༸གོང་ས་མཆོག་མཇལ་བའི་སྐབས་སུ་ང་རང་གི་པཱ་ལགས་དྲན་ལྷང་ལྷང་བྱུང་སོང་། Of my father, and we felt his warmth and his generosity of spirit. I feel very honoured to have been able to meet with His Holiness and have a very frank and direct discussion. I'm here to learn, and I certainly ད་ལན་༸གོང་ས་མཆོག་གིས་མཇལ་ཁ་ཞུས་ནས་བཀའ་མོལ་ལྷུག་པོ་གནང་རྒྱུ་བྱུང་བར་ཧ་ཅང་གི་སྐལ་པ་བཟང་པོ་བྱུང་། ང་ལྟ་བུ་ཡིན་ན་ད་རེས་རང་ཉིད་ཀྱི་ཤེས་བྱ་གོང་འཕེལ་ཆེད་དུ་སླེབས་ཡོད་སྟབས། ༸གོང་ས་མཆོག་ཙམ་མིན་པར་སྲིད་སྐྱོང་མཆོག་གི་ལྷན་དུ་ཡང་བཀའ་མོལ་བྱུང་བའི་སྐབས་སུ་གང་ཐུབ་ཉན་པ་ཡིན། ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་དང་ལྷན་དུ་མཇལ་འཕྲད་བྱེད་དུ་བསྐྱོད་བཞིན་ཡོད། ང་རང་ལ་བོད་མིའི་དཀའ་ངལ་དང་བོད་དོན་ཐད་རེ་བ་དང་གོ་སྐབས་བཅས་ཀྱི་ཐོག་ལ་ཕྱོགས་ཡོངས་ཀྱི་ཤེས་རྟོགས་སླད་མཇལ་འཕྲད་དེ་དག་ཚང་མ་གལ་ཆེན་པོར་འཛིན་བཞིན་ཡོད། ང་ཚོ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཡིན་པའི་ཆ་ནས་ཡུལ་དེའི་ནང་གི་བོད་མི་རྣམས་ཀྱི་བདེ་དོན་ལྟ་རྒྱུ་དང་འཛམ་གླིང་ཕྱོགས་ཡོངས་སུ་གནས་པའི་བོད་མི་རྣམས་ཀྱི་དཀའ་ངལ་སེལ་རྒྱུའི་འགན་ཆེན་པོ་ཞིག་ཡོད་རེད། Parliamentarians to ensure that Tibetan people living in exile in Australia are well supported and to assist them, as is my understanding of Tibetan people living in exile across the world, to ensure that there is a fair and just resolution of challenges that really prevent Tibetan people from being able to lead lives in a full way. It's been already a very interesting visit and has raised our awareness and given ཁ་སང་དེ་རིང་བར་གྱི་དུས་ཡུན་ནང་དུ་ང་ཚོ་ལ་བཙན་བྱོལ་བོད་མི་རྣམས་ལ་དཀའ་ངལ་གང་དང་གང་འཕྲད་བཞིན་པ་བཅས་ཀྱི་སྐོར་ལ་གོ་རྟོགས་ཡག་པོ་བྱུང་སོང་། ང་ཚོའི་ངོས་ནས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཞིག་གི་ངོ་བོའི་ཐོག་ནས་ཕྱག་རོགས་ག་རེ་གནང་ཐུབ་མིན་ཐད་ལ་ཡང་ཤེས་འདོད་ཆེན་པོ་ཡོད་པ་བཞིན། ཡོང་རྒྱུ་བསྡད་པའི་ཉིན་གྲངས་གཉིས་གསུམ་གྱི་ནང་དུ་གནད་དོན་དེ་དག་ཐོག་ལ་ཡང་གླེང་མོལ་གང་ཐུབ་གནང་ནས། རང་ཡུལ་དུ་ཕྱིར་ལོག་རྗེས་གྲོས་ཚོགས་འཐུས་མི་གཞན་རྣམས་ལ་དེ་དག་སྐོར་ལ་གོ་རྟོགས་སྤེལ་རྒྱུ་ཡིན། Our fellow parliamentarians. Thank you very much.